སེམས་འགྲེལ་གྱི་དོན་ནི་དེ་རེད། དེ་ཀུན་གཞི་དེ་ད་གོ་ཤ་གཉིས་ཀ་གིས་ཁས་ལེན་དགོས། ལེན་དགོས་རྒྱུ་མཚན་ཟུང་ཆོས་སེམས་འགྲེལ་ནང་ལ་གསུངས་ཡོད། དཔལ་ལྡན་ཟླ་བས་ཡང་སྟོང་པ་ཉིད་ཁོ་ན་ཀུན་གཞི་རྣམ་པར་ཤེས་པའི་སྒྲས་བསྟན་པ་ཟབ་བོ་གསུངས། དེ་རུ་གསུངས་ཡོད་རེད། དེ་ལ་དེ་སེམས་རེད། དེ་འདི་ཀུན་གཞི་རྫོགས་འདུག་ཀྱི་འདི་དང་། ད་ཚ་པོ་མ་འདྲ་ཅིག་ཡོད་རེད། ད་འདི་ཀུན་གཞི་འདི་སྐོར་རེ་ནི་རྒྱ་ཆེ་ལེ་འདྲ་ཅིག་སྐོར་རེ་ནི་རྒྱ་ཆུང་ལེ་འདྲ་ཅིག་སྐོར་རེ་ནི་ཁྱེད་རྣམ་ཤེས་ལ་བཤད་དེ་ལེ་འདྲ་ཅིག་ཁྱོད་ཀྱི་ས་བོན་འདྲ་ཡིན་ན། དེ་ནི་ཚོགས་བརྒྱད་འདུས་བྱས་ཡིན་པའི་ཕྱིར། བདེ་གཤེགས་སྙིང་པོ་མི་རུང་སྟེ། མདོ་ལས་བདེ་གཤེགས་སྙིང་པོ་ནི་འདུས་བྱས་ཡིན་པ་གསུངས་ཕྱིར་རོ་ཞེས་ཀུན་གཞི་བདེ་གཤེགས་སྙིང་པོ་མི་རུང་གསུངས་དེ་ལེ་འདྲ་ཅིག་ཡོད་རེད། དེ་ནས་ད་ལྟ་ཀུན་མཁྱེན་གྱིས་ནི། དེ་ནས་ད་ལྟ་ད་གདོན་གསུམ་ཁ་སྐོང་ནང་དུ་ནང་ལ་བཏང་གྱིས་ན། དེ་ནས་རྣམ་འབྱེད་དབང་སོགས་འབུལ་བ་པ། དཔལ་ལྡན་ཟླ་བའི་ཞབས་སོགས་ཀྱིས། ཀུན་གཞི་སྒྲ་ཡང་འདི་ལ་བཞེད། བདེ་གཤེགས་སྙིང་པོ་དེ་ལ་དེ་ནི་ཀུན་གཞི་མཛད་ནས་བཞེད་དེ་ཡོད་ལེ་འདྲ་ཅིག་གསུངས་བསྡད་དེ་ཡོད། དེ་ནས་ལྟ་འོང་དུས་ལྟ་ཡག་བཟོ་འོང་དུས་ནི་འོང་བདེ་གཤེགས་སྙིང་པོ་དེ། དེ་ནས་ད་ལྟ་བསྟན་པའི་གི་དགོས་པ་ངོ་བོ་དེ་སོགས་ལྟ་འོང་དུས། དེ་ནས་ད་བདེ་གཤེགས་སྙིང་པོ་དེ། དེ་ནས་འཇོག་བྱེད་རྣམ་པ་ལྔ་གི་སྒོ་ནས་བཞག་བཞག་ལེ་འདྲ་རེད་དེ་ཡོད་རེད། དེ་ཟེར་འོང་དུས་ས་ལ། རིགས་ཡོད་ཟེར་ན་ལུས་ཅན་གྱི་རྟག་ཏུ་འདི་ད་ལྟ་སངས་རྒྱས་སྙིང་པོ་ཅན་ཟེར་འོང་རྒྱུ་དེ་གི་རྫོགས་སངས་ཀུན་ནས་འཕྲོ་སྲིད་དང་། འགྲོ་སོགས་རྫོགས་སངས་ཀུན་ནས་འཕྲོ་སྲིད་དང་། དེ་བཞིན་ཉིད་དབྱེར་མེད་སྲིད་དང་། རིགས་ཡོད་ཟེར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར་ནས་དེ་འདྲ་ཅིག་གསུངས་འོང་དུས་ས་ལ་བདེ་གཤེགས་སྙིང་པོ་འཇོག་བྱེད་རྣམ་པ་ལྔ་གི་སྒོ་ནས་བཞག་བཞག་ལེ་འདྲ་ཅིག་ཡོད་རེད། ཀུན་གཞི་འཇོག་བྱེད་ལ་འཇོག་བྱེད་ལྔ་དགོས་སུ་མཛད་འོང་ན། འོང་མི་དགོས་དགོས་འདྲ་ག་ཡོད་རེད། ཀུན་གཞི་འཇོག་བྱེད་དེ་ལ། དེ་ནས་དེ་ཟེར་འོང་དུས་ས་ལ། ད་འདི་ན་ལ་རིགས་རྫོགས་འདུག་ཅིག་སྐྱེ་ཡོད་རེད། དེ་དང་གཅིག་རང་བཞིན་གནས་རིགས་རྫོགས་འདུག་ཅིག་རིགས་རྫོགས་འདུག་ཅིག་དེ་དང་གཅིག་བདེ་གཤེགས་སྙིང་པོ་རྫོགས་འདུག་ཅིག་དེ་དང་གཉིས། ཀུན་གཞི་རྫོགས་འདུག་ཅིག་དེ་དང་གསུམ། དེ་ནས་ད་འདྲ་ལེ་འདྲ་ཅིག་ཡོད། དེ་ནས་དེ་ཟེར་འོང་དུས་ས་ལ། དེ་ནས་ལམ་འབྲས་དེ་ཚོ་གི་ནང་ལ་གསུངས་འོང་དུས། དེ་ནས་ད་ལྟ་གཞུང་རྡོ་རྗེ་ཚིག་རྐང་ནང་ལ་གསུངས་འོང་དུས། ཀུན་གཞི་རྒྱུ་རྒྱུད་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་འོང་དུས། དེ་ནས་ཀུན་གཞི་རྒྱུ་རྒྱུད་ཀྱི་ཐོག་ལ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ངོ་སྤྲོད་དགོས་གསུངས་ནས་དེ་འདྲ་འདྲ་ཅིག་གསུངས་ཡོད་ལ། དེ་ཀུན་གཞི་རྫོགས་འདུག་ཅིག་དེ། དེ་ནས་ལམ་འབྲས་གཞུང་བཤད་དེ་ཚོའི་ནང་ལ་ལྟ་འོང་དུས་སྐོར་རེ་ནི་རྣམ་ཤེས་ལ་བཤད་བསྡད་ལེ་འདྲ་ཅིག་སྐོར་རེ་ལ་ཡེ་ཤེས་མཛད་བསྡད་ལེ་འདྲ་ཅིག་སྐོར་རེ་དེ་ནས་ཚ་པོ་མ་འདྲ་ཅིག་དེ་ནས་གསུངས་བསྡད་ཡོད་རེད། ད་དེའི་ཐོག་ལ་དེ་ནས་ད་ལྟ་རྩོད་འདུག་ཞུ་ཡོད་རེད་ལ། དེ་ནས་ཀླུ་སྒྲུབ་རྒྱལ་མཚན་གྱིས་དེ་ནས་འདི་ཡེ་ཤེས་རེད་ད་ཟེར་ནས་བཤད་ལེ། བདེ་གཞུང་སྤྲུལ་སྐུ་གིས་དེ་ནས་ད་ལྟ་མཁྱེན་བརྩེ་དབང་སོགས་ཀྱི་ཁྲིད་ཀྱི་ནང་ལ་རྣམ་ཤེས་རེད་དེ་ཡོད་རེད་དོ་བཤད་ལེ། དེ་ནས་བདེ་གཞུང་སྤྲུལ་སྐུ་གིས་ད་ཀླུ་སྒྲུབ་རྒྱལ་མཚན་གྱི་སེམས་ཙམ་པའི་གྲུབ་མཐའ་བཤད་འགྲོ་ལེ་རེད་མ་གཏོགས་པ་གི་ལམ་འབྲས་གཞུང་དགོངས་པ་མ་རེད། དེ་ཡེ་ཤེས་རེད་དེ་མ་རེད། ཡེ་ཤེས་རེད་དེ་ཡོད་ན་ལམ་སྒོམ་འབྲས་བུ་ཡིན་པ་ཐལ་འགྲོ་རྫོགས་ནས་གཏོང་ནང་དེ་ལ་དགག་པ་འདྲ་གི་གནང་དེར། དེ་དོན་དག་དེ་ལ་དེ་ནས་འདྲ་མི་འདྲ་འདྲ་མང་པོ་ཡོད་རེད། རེད་དེ། དེ་ནས་ཀུན་གཞི་ཀུན་གཞི་ལ་ངོས་བཟུང་ལུགས་སྐད་ཡིག་ད་ཀུན་མཁྱེན་གྱིས་གསུངས་འདུག་ལ་རེད་དུས། ད་ལྟ་བ་ངན་སེམས་ནང་ལ་གསུངས་འདུག་ཀྱི་དེ་ལས་ལྷག་ཚེ་དེ་ནི་ཚང་མ་སུ་གཅིག་གིས་ཤེས། དེ་ནས་ད་དོ་ལས་མ། དེའི་ནང་ལ་ཀུན་གཞི་དེ་དེ་ནས་ད་ལྟ་ཡུལ་དྲུག་གི་ཚོགས་སུ་མ་སྐྱེས། དགེ་མི་དགེ་རིགས་ད་ལྟ་སུ་མ་སྐྱེས། དེ་ནས་སེམས་ཅན་ནི་སངས་རྒྱས་ཀྱི་བར་ཡང་འགྲོ་རྒྱུ་གི་སེམས་གསལ་རིག་དེའི་ཙམ་གྱི་ཆ་ནས་ཀུན་གཞི་དུ་འཇུག་གསུངས་ལ། དེ་ཉིད་ལ་སྟོང་ཉིད་ཡིན་པས་ཟད་ཟད་རུང་བའི་ཆ་ནས་ཀུན་གཞི་འཇུག་གསུངས་ལ་རེད། ད་དེ། དེ་བདེ་གཤེགས་སྙིང་པོ་རྫོགས་འདུག་རྒྱུ་དེ་འཇོག་བྱེད་རྣམ་པ་ལྔ་ཡི་སྒོ་ནས་བཞག་ཏུ་ཡོད་རེད། རིགས་རྫོགས་འདུག་རྒྱུ་དེ། དེ་ནས་ད་རང་བཞིན་གནས་རིགས་རྫོགས་འདུག་རྒྱུ་དེ་རྒྱུ་ཡི་ཆ་ནས་བཞག་ཏུ་ཡོད་རེད། དེ་ཚེ་ཡང་དེ་བདེ་གཤེགས་སྙིང་པོའི་འཇོག་བྱེད་ཀྱི་ནང་ཚན་གཅིག་རེད་དུ་ཡོད་རེད། དུས་དེ་ཚོ་ངོ་བོ་ལ་ཆ་ཆེ་ཆུང་ཡོད་ལེ་མ་རེད། དེ་འཇོག་བྱེད་ཀྱི་སྒོ་ནས་ཁ་ཁ་འདྲ་ཅིག་བཞག་ཏུ་ཡོད་རེད། ད་དེ་ཀུན་གཞི་དེ་ལ་དེ་རྫོགས་འདུག་ཡོད་རེད། དེ་ཚེ་ཡང་དེ་ས་ལ། དེ་ལྟར་ལས་འབྲས་ཀྱི་རྟེན་དུ་གྱུར་པའི་གི་ཀུན་གཞི་རིགས་པས་དཔྱད་བཟོད་དེ་འདྲ་ཐལ་འགྱུར་བ་རྣམས་ཀྱིས་ཁས་མི་ལེན་ཀྱང་སྤྱིར་ཀུན་གཞི་ཁས་ལེན་དགོས་ཏེ་གསུངས་ནས་བྱང་ཆུབ་སེམས་འགྲེལ་ལ་ཀུན་གཞི་ཡོད་པ་དངོས་སུ་གསུངས་པའི་ཕྱིར་རོ། སྲིད་དོན་ཁས་ལེན་པ་ཐལ་འགྱུར་བའི་ལུགས་ཐུན་མོང་མ་ཡིན་པ་ཡིན་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཀྱང་སྲིད་དོན་ཁས་བླངས་པ་དང་འགལ། སྲིད་དོན་ཁས་ལེན་པ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན། བརྒྱད་ཀྱིས་དེ་ནི་ཐལ་འགྱུར་བའི་ཁྱད་ཆོས་ཐུན་མོང་མ་ཡིན་པ་བརྒྱད་བཤད་ལས་དེའི་ནང་ནས་སྲིད་དོན་ཁས་ལེན་པ་དེ་ཐལ་འགྱུར་འདི་གི་སྲིད་ཀྱི་ད་ལྟ་ཁས་ལེན་ས་རེད། དེ་ཟེར་དུས་སྲིད་དོན་ཁས་བླངས་པ་དེ་ལེགས་ལྡན་འབྱེད་ཀྱིས་ཁས་བླངས་དུ་ཡོད་རེད། གལ་ཏེ་ཁས་ལེན་ལུགས་ལ་ཁྱད་པར་ཡོད་དེ། རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་མི་ལེན་གྱི་ཁྱད་པར་ཡོད་པའི་ཕྱིར་སྙམ་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་རིགས་པས་དཔྱད་བཟོད་ལ་ཟེར་དང་། རང་མཚན་སྤྱི་མཚན་གཉིས་ཀྱི་ཡ་གྱལ་དུ་གྱུར་པའི་རང་མཚན་ལ་ཟེར་དང་། ཐུན་མོང་མིན་པའི་འཇོག་བྱེད་ལ་ཟེར། དང་པོ་ལྟར་ན། དེ་ནས་རང་རྒྱུད་པས་བདེན་གྲུབ་ཁས་ལེན་པར་ཐལ་གསུངས་པ་རེད། ད་དེ་རྗེས་ཀྱི་འདོད། དེ་ཡང་འདོད་ཟེར་འོང་ན་དབུ་མ་པ་མ་ཡིན་པར་འགྱུར་རོ་གསུངས་པ་རེད། འདི། དབུ་མ་པ་མ་ཡིན་པར་འགྱུར་རོ་གསུངས་པ་རེད། དེ་ཡང་འདོད་ན། དེ་ནས་དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་48པའི་ནང་ལོགས་སུ་མཁས་པ་དེ་དག་གིས་ཆོས་བདེན་པ་ཡོད་པའི་གྲུབ་མཐའ་རིགས་པའི་སྒོ་དུ་མ་ནས་འགོག་ཅིང་བདེན་མེད་དུ་ལེགས་པར་ཞལ་གྱིས་བཞེས་པའི་དབུ་མ་པ་ཡིན་ནོ་ཞེས་བྱ་བ་བྲིས་པ་དེ་དྲན་པར་གྱིས་ཤིག་གསུངས་པ་རེད་ད། དེ་ཟེར་བ་ཟེར་ན་འདི་གི་ལན་དེ་ན་ལ་ད་ལྟ་ཚུར་བསྟན་ཡོང་དུས་དབུ་མ་པ་ཡིན་རྫོགས་འདུག་རྒྱུ་དེ་སྡེ་སྣོད་དང་གྲུབ་མཐའ་དབང་དུ་བྱས་པའི་གི། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་ད་ལྟ་གྲུབ་མཐའ་དེ་ཁས་ལེན་རེད་གསུངས་ནས་འདུག་དེ་ནས་སློབ་དཔོན་ཀླུ་སྒྲུབ་ཀྱིས་བསྟན་བཅོས་དེ་དབུ་མ་ཡིན་པ་ཁས་ལེན་ནས་དེའི་སྒོ་ནས་ཁས་ལེན་གྱི་སྒོ་ནས་ཁོ་རང་དབུ་མ་པ་སོང་ནས་རེད་ཟེར་ནས་དེ་ཟེར་འདུག་ དེ་དེ་ཟེར་འདུག་ལེ་རེད་དེ། ད་ཀུན་མཁྱེན་གྱིས་ད་ལྟ་ཚུར་གཏོང་འོང་རྒྱུ་དེ་ག་རེ་གཏོང་འདུག་རེད་ཟེར་འོང་ན། རང་གི་མཚན་ཉིད་ཀྱིས་གྲུབ་པའི་གི་ཆོས་དེ། དེ་ནས་བདེན་གྲུབ་ཡིན་གྱི་བདེན་གྲུབ་ཁས་ལེན་པའི་དབུ་མ་པ་ཅིག་ཡོད་མ་གསུངས་ནི་རེད་ད། སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་བསྟན་བཅོས་དེ་རང་ལུགས་སུ་ཁས་བླངས་འོང་ནས་བཟུང་སྟེ་བདེན་གྲུབ་ཀྱི་ཆོས་ཁས་ལེན་གྱི་ཡོད་མ། དེའི་ཕྱིར་ན་ཡ་ག་དེ་གི་བདེན་གྲུབ་ཆོས་ལེགས་ལྡན་འབྱེད་ཀྱི་བདེན་གྲུབ་ཁས་བླངས་དུ་ཡོད་ན། དེ་ནས་དབུ་མ་པ་མ་ཡིན་པར་ཐལ་ལོ་ཟེར་ནས་དེ་སུ་གཏོང་དུ་རེད། དབུ་མ་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་ཁས་བླངས་ཚར་ན་དབུ་མ་པ་ཡིན་ཐབས་ཡོད་མ་གསུངས་རེད། དེ་ནས་ཞེས་པ་དང་འགལ་ལོ། གསུམ་པ་ལྟར་ན་དཔལ་ལྡན་ཟླ་བས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཀྱི་འཇོག་བྱེད་གསུངས་དུ་ཡོད་རེད་དུས། དེ་ནས་གཟུགས་རུང་གཟུགས་ཀྱི་མཚན་ཉིད་ཟེར་ནས་དེ་ནས་གསུངས་དུ་ཡོད་རེད་དུས། དེ་དང་འགལ་དུ་ཡོད་རེད། དེ་ནས་རང་རྒྱུད་འགལ་ལོ་གསུངས་པ་རེད་ད། མ་རེད་གོ། འདི་གཉིས་པ་ལྟར་ན་ཕུང་པོ་ལྔ་མངོན་པ་ལས། རང་གི་མཚན་ཉིད་ཡོད་མཉམ་དུ་བཤད་པ་ལྟར་འདོད་པ་བྱ་དགོས་པས་ཞེས་པ་དང་འགལ་ལོ་གསུངས་པ་རེད། དེ་ནས། གཟུགས་ཡོད་ན་ནི་སེམས་མེད་མ་འཛིན་ཅིག། སེམས་མེད་མ་རེད། གཟུགས་མེད་ན་ཡང་སེམས་ཡོད་མ་འཛིན་ཅིག། སེམས་ཡོད་ན་ཡང་གཟུགས་མེད་མ་འཛིན་ཅིག། དེ་དག་ཤེས་རབ་ཚུལ་དུ་སངས་རྒྱས་ཀྱིས། མཚུངས་པ་སྤངས་ཤིང་མངོན་པའི་ཆོས་ལས་གསུངས་གསུངས་ཡོད། ད་དེ་ཟེར་ཡོང་དུས་ས་ལ་འདི་ན་ལ་རྗེ་གི་ཡང་། དེ་ནས་ཕུང་པོ་ལྔ་མངོན་པ་ལས་རང་གི་མཚན་ཉིད་ཡོད་མཉམ་དུ་བཤད། དེ་ནས་དེ་བཞིན་དུ་ཤེར་ཕྱིན་གྱི་མདོ་ལས་མེད་མཉམ་དུ་བཤད་ཡོད་རེད་དུས། དེ་ནས་གསུངས་ནས་མངོན་པ་ལས་བཤད་རྒྱུ་དེ་ཁས་ལེན་པ་ལྟར་གསུངས་སོང་བ་རེད་དུས། འདོད་པ་བྱ་དགོས་པས་ཞེས་པ་དེ་དང་འགལ་དུ་ཡོད་རེད་གསུངས་རེད། ད་གསུམ་པ་ལྟར་ན་དཔལ་ལྡན་ཟླ་བས་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལ་འཇོག་བྱེད་གསུངས་པ་དང་། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་མ། དེ་ནས་ཐུན་མོང་མ་ཡིན་པའི་འཇོག་བྱེད་དེ། དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་གསུངས་འདུག་ལ་ཡིན་ན་ནི་དེ་ནས་འདི་འགལ་གསུངས་ལ། རང་རྒྱུད་ཀྱི་རྟགས་དང་དམ་བཅའ་མེད་པའི་ཚུལ་ལ་ཡང་དཔྱད་པར་བྱ་སྟེ། རང་རྒྱུད་ཀྱི་དགོས་པ་ནི་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་སྒྲུབ་པའི་ཆེད་ཡིན་པས། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་ལེན་ན་རང་རྒྱུད་དགོས་ཤིང་། དེ་ཁས་མི་ལེན་ན་རང་རྒྱུད་མི་དགོས་ཞེས་འདོད་པ་ནི་དངོས་སྨྲ་བ་དང་དབུ་མ་ཐལ་རང་གང་གི་ལུགས་ཡང་མིན་ཏེ། དངོས་སྨྲ་བ་རྣམས་ཀྱིས་སྤྱི་དངོས་མེད་དུ་སྒྲུབ་པ་ལ་རང་རྒྱུད་ཀྱི་གཏན་ཚིགས་མང་དུ་བཀོད་པས། གཏན་ཚིགས་དེ་དག་གིས་ཆོས་ཅན་སྤྱི་དང་ཆོས་དངོས་མེད་དང་བསྒྲུབ་བྱ་དེ་གཉིས་ཀྱི་ཚོགས་དོན་གང་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་པ་ཡིན་སྨྲ་དགོས་པ་ལ་སྨྲ་རྒྱུ་མེད་པའི་ཕྱིར་རོ་གསུངས་པ་རེད། ད་འདི་སྟག་ཚང་ལོ་ཙཱ་བ་གིས་ད་འདི་སྐྱོན་དུ་བརྗོད་རེད། སྤྱི་དངོས་མེད་དུ་སྒྲུབ་པའི་གསུངས་རེད། རིགས་པ་གསུངས་རེད། རིགས་པ་རྗེ་ཚད་མ་རྣམ་འགྲེལ་གསུངས་རེད། དེ་དེ་ཟེར་ཡོང་ས་ལ་འདི་ཀུན་མཁྱེན་གྱིས་འདི་གསུངས་རེད། དངོས་སྨྲ་བ་ཐམས་ཅད་ཀྱིས། དེ་ནས་རི་བོང་གི་རྭ་ཚད་མས་མ་དམིགས་པའི་སྟོབས་ཀྱིས་མེད་པར་སྒྲུབ་པའི་གི། དེ་ནས་མེད་པར་སྒྲུབ་པའི་གི་གཏན་ཚིགས་རང་རྒྱུད་དུ་བཀོད་རྒྱུ་ཡོད་རེད་དུས། དེ་དུས་རི་བོང་གི་རྭ་དེ་ཆོས་ཅན། རི་བོང་གི་རྭ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་ནི་ཡིན་སོ། དེ་ནས་ད་ལྟ་མེད་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་ནི་ཡིན་སོ། རི་བོང་གི་རྭ་མེད་པའི་ཚོགས་དོན་ལྟ་བུ་དེ་དེ་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་པ་ཡིན་ཞེས་བཤད་འོང་ན་ཅི་ཟེར་གྱིན་ཟེར་ལ་རེད། དེ་ནས་སྤྱི་མཚན་དངོས་མེད་དུ་སྒྲུབ་པའི་གི་རིགས་པ་རྣམ་པ་བརྒྱད་ཀྱིས་དེ་ནས་སྤྱི་མཚན་དངོས་མེད་ལྟ་བུ་དེ། སྤྱི་མཚན་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་འོང་ནི་ཡིན་སོ། སྤྱི་མཚན་ཡང་ན་མེད་པ་རང་ལྡོག་ནས་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་འོང་བ་ཡིན་སོ། སྤྱི་མཚན་མེད་པ་རང་གི་མཚན་ཉིད་ཀྱིས་གྲུབ་པ་སྒྲུབ་འོང་བ་ཡིན་ཞེས་བཤད་ན། དེ་ནི་མི་འཐད་པ་རེད་གསུངས་ལ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་བདག་སྐྱེ་འགོག་པའི་གི་ཚེ་ན། དེ་ནས་ཆོས་ཅན། མྱུ་གུ་ལྟ་བུ། དེ་ནི་བདག་ལས་སྐྱེ་བ་མེད་པར་སྒྲུབ་པའི་གནས་སྐབས་སུ་རང་རྒྱུད་ཀྱི་གཏན་ཚིགས་ཟད་པ་ཡིན་པས། དེའི་སྐབས་སུ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པར་ཐལ། དེ་འདོད་ཟེར་ན་ཆོས་ཅན་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པ་ཡིན་ཟེར་ན་ནི་མི་འཐད། སྒྲུབ་ཆོས་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པ་ཡིན་ཟེར་ན་ནི་མི་འཐད། དེ་ནས་ཆོས་དང་ཆོས་ཅན་གྱི་ཚོགས་དོན་དེ་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ན་ཡང་མི་འཐད་དེ། དེ་ལྟར་འཐད་ཞིག་མི་འདུག་གསུངས་ནི་རེད་འདི་ན། དེ་ཟེར་ཡོང་དུས་ས་ལ། འདི་གི་གཏན་ཚིགས་དེ་དག་གིས་ཆོས་ཅན་སྤྱི། དེ་ནས་ཆོས་དངོས་མེད་དེ་གཉིས་ཀྱི་སྒྲུབ་བྱའི་ཚོགས་དོན་དེ་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པ་ཡིན་ཞེས་སྨྲ་དགོས་ན་སྨྲ་རྒྱུ་མེད་པའི་ཕྱིར་རོ་གསུངས་ལ། དེ་རང་རྒྱུད་པས་རང་གི་མཚན་ཉིད་ཀྱིས་གྲུབ་པར་སྒྲུབ་པའི་ཆེད་དུ་རང་རྒྱུད་ཁས་ལེན་པ་ཡིན་ཅེས་པ་ནི་དབུ་མ་ཚིག་གསལ་ལས་རང་རྒྱུད་ཡོད་མེད་ཀྱི་དགག་སྒྲུབ་མང་དུ་གསུངས་པ་རྣམས་ཀྱི་དོན་ཅུང་ཟད་ཀྱང་མ་རྟོགས་པའམ། ཡང་ན་རྟོགས་བཞིན་དུ་ཕྱིན་ཅི་ལོག་ཏུ་གསུངས་པ་སྣང་སྟེ། འདི་ལྟར་བདག་སྐྱེ་འགོག་པའི་སྐབས་སུ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས། དངོས་པོ་རྣམས་བདག་ལས་སྐྱེ་བ་མི་འཐད་དེ། དེ་དག་གི་སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་དང་། ཤིན་ཏུ་ཐལ་བར་འགྱུར་བའི་ཕྱིར་རོ། དངོས་པོ་བདག་གི་བདག་ཉིད་དུ་ཡོད་པ་རྣམས་ལ་ནི་ཡང་སྐྱེ་བ་ལ་དགོས་པ་མེད་དོ། ཅི་སྟེ་ཡོད་ཀྱང་སྐྱེས་ན་ནམ་ཡང་མི་སྐྱེ་བར་མི་འགྱུར་རོ་ཞེས་གསུངས། ད་སངས་རྒྱས་བསྐྱངས་ཀྱིས་གསུངས་དེ་དེ་རེད། དེ་གསུངས་པ་ལ་སློབ་དཔོན་ལེགས་ལྡན་གྱིས་ད་ཡ་ག་དེ་ན་ལ། ད་གསུང་རྒྱུ་དེ་ཁྱབ་པ་བསྟན་བཤད་གཉིས་གསུངས་ཡོད་རེད་གསུངས་ལ། ཁྱབ་པ་མདོར་བསྟན་རྒྱས་བཤད་གཉིས། དེ་མ་གཏོགས་པ་གི་དེ་ནས་ད་གཞན་གྲགས་ཀྱི་གཏན་ཚིགས་སྦྱོར་ངག་དེ་ནས་ཡན་ལག་ལྔ་པ་ཞེས་ཆ་ཚང་གཅིག་དེ་ན་ལ་གསུངས་བཞག་ལས་འདྲ་ཡོད་རེད། དངོས་ཤུགས་ཀྱི་སྒོ་ནས། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ནི་རིགས་པ་མ་ཡིན་ཏེ། གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་དང་། གཞན་གྱིས་གནོད་པའི་ཉེས་པ་མ་བསལ་བའི་ཕྱིར། ཞེས་སོགས་ཀྱི་སྐྱོན་བརྗོད་པ་མཛད། དེ་ནས་འདི་ཐལ་བར་འགྱུར་བའི་ཚུལ་ཡིན་པའི་གི་ཕྱིར་ན། དེ་ནས་བསྒྲུབ་བྱ་དང་སྒྲུབ་པའི་ཆོས་ལྡོག་པས། དེ་ནས་རང་གི་གྲུབ་པའི་མཐའ་དང་འགལ་བར་འགྱུར་རོ་ཞེས་སྐྱོན་བརྗོད་པར་མཛད་དོ་གསུངས་ལ། དེ་ལས་དཔལ་ལྡན་ཟླ་བས་སྐྱོན་སྤོང་མཛད་པ་ནི། གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་ཞེས་པའི་དོན། རང་རྒྱུད་ཀྱི་གཏན་ཚིགས་དང་དཔེས་མ་བརྗོད་པའི་ཕྱིར་དང་། དེ་ལ་གཞན་གྱིས་གནོད་པའི་ཉེས་པ་མ་བསལ་བའི་ཕྱིར་ཞེས་ཟེར་བ་ཡིན་ནོ། གཞན་ལ་གྲགས་ཀྱི་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་དང་། དེ་ལ་གཞན་གྱིས་གནོད་པའི་ཉེས་པ་མ་བསལ་བའི་ཕྱིར་ཞེས་ཟེར་བ་ཡིན། དང་པོ་ལྟར་ན་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་མ་བརྗོད་པའི་ཕྱིར་མ་རེད་ཟེར་ན་འགལ་སོང་། འདི་གཏན་ཚིགས་འདི། རང་རྒྱུད་ཀྱི་དང་དེ་ནི་རང་རྒྱུད་ཀྱི་གཏན་ཚིགས་མ་བརྗོད་པ་དེ་ཉིད་ཀྱི་ཕྱིར་ན་དེའི་རྫོགས་མི་ཤེས་གསུངས་ནི་རེད། དེ་ནས་བརྗོད་མི་དགོས་ཏེ་གསུངས་ནས། སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དེ་གྲངས་ཅན་པས་བདག་སྐྱེ་ཁས་བླངས་པ་ལ། འབྲས་བུ་རྒྱུ་ཡི་དུས་ན་ཡོད་པ་དེ་ཉིད་སླར་སྐྱེ་བ་དང་། ཡོད་པ་སླར་སྐྱེ་བ་ལ་དགོས་པ་མེད་པ་ཁས་བླངས་པ་ནི་འགལ་བ་ཉིད་ཡིན་ནོ་ཞེས་བསྟན་པ་ཡིན་ལ། ཁས་བླངས་ནང་འགལ་བསྟན་པས་ཕ་རོལ་པོའི་ལོག་རྟོག་འགོག་ནུས་པས་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་པ་ལ་དགོས་པ་མེད་པའི་ཕྱིར་གསུངས་རེད། དེ་ནས་ད་འདི་བཟོ་འོང་དུས་ས་ལ། ཁས་བླངས་ནང་འགལ་བསྟན་ན་ཕ་རོལ་པོའི་ལོག་རྟོག་ལྡོག་ནུས་གསུངས་ཤིག་ཡོད་རེད། ད་འདི་ན་ཀུན་མཁྱེན་གྱིས། ཁས་བླངས་ནང་འགལ་དེ་མཐོང་འོང་དུས་ལོག་རྟོག་དེ་ལྡོག་འགྲོ་ལེ་གསུངས་ནི་རེད། འདི་སློབ་དཔོན་ལེགས་ལྡན་འབྱེད་ཀྱིས། དེ་ནས་ད་རྩ་བའི་གི་དམ་བཅའ་འདི་དེ་ཁས་བླངས་ནང་འགལ་སྟོན་ན་ཁས་བླངས་ནང་འགལ་མཐོང་འགྲོ་རེད་གསུངས་ནི་རེད། དེ་ལོག་རྟོག་འགོག་ནུས་མ་གསུངས་ནི་རེད། ས་བ་ཆོས་ཀྱི་སེང་གེ་གིས། དེ་ནས་ཛ་ཡ་ཨ་ནནྟ་ལ་རྩོད་འདུག་དུས་གང་འདི་གསུངས་ཡོད་ས་རེད། དེ་ནས་ས་བ་ཆོས་སེང་གེས། དེ་ནས་ཅི་འདྲ་བཀོད་ཡོད་རེད་ཟེར་ན། དཔལ་ལྡན་ཟླ་བའི་མཚན་ནས་སྨོས་ཏེ་དགག་པ་མང་པོ་ཅིག་གནང་བཅུག་ཡོད་ལེ་རེད། ས་བ་ཆོས་སེང་གེས། དེའི་ནང་ནས་དགག་པ་གཅིག་ད་འདི་མཛད་ཡོད་ལེ། དགག་པ་གཅིག་དེ། ཁས་བླངས་ནང་འགལ་མཐོང་ན་ལོག་རྟོག་ལྡོག་ནུས་མ་རེད་ཟེར། ཁས་བླངས་ནང་འགལ་མཐོང་ན་ལོག་རྟོག་ལྡོག་ནུས་ལེ་མ་རེད་ཟེར་ལེ། གཅིག་གཅིག་ན། བདེན་པ་ཡོད་པ་བཀག་ནས། བདེན་པ་མེད་པ་མི་འཛིན་ཟེར་འོང་རྒྱུ་དེ་ཅི་ཟེར་ལེ་ཟེར་ལེ། བདེན་པ་ཡོད་པ་དེ་ཕར་བཀག་འོང་དུས། བདེན་པ་མེད་པ་དེ་ནི་ད་དེ་གདུལ་བྱ་དེ་གིས་ཅི་ཤེས་ཀྱི་རེད་ཟེར་ལེ། ཤེས་རྒྱུ་དེ། བདེན་པ་ཡོད་པ་དེ་བཀག་འོང་དུས། རྗེས་དཔག་སྐྱེ་རྒྱུ་དེ་བློ་དེ་ཅི་འདྲ་སེ་སྐྱེ་གི་རེད་གསུངས་པ་རེད། བདེན་པ་ཡོད་པ་བཀག་པ་དེ་ཤེས་ཡོང་རེད་ཟེར་ན། དེ་བདེན་པ་མེད་པ་ཤེས་འདུག་ལེ་རེད་ཟེར་ལེ་རེད། བདེན་པ་ཡོད་པ་བཀག་པ་དེ་དང་བདེན་པ་མེད་པ་ཤེས་པ་གཉིས་པོ་དེ་དོན་དག་གཅིག་རེད་གསུངས། ཁ་རོག་རེད་གསུངས་ལེ་རེད། བདེན་པ་ཡོད་པ་བཀག་པ་ཡིན་གྱི་བདེན་པ་མེད་པ་སྒྲུབ་པ་མ་ཡིན། ཁྱོད་ཁ་རོག་སྡོད་གསུངས་ལེ་རེད། ཅི་དེ་གཅིག་རེད་གསུངས་ལེ་རེད། དེ་གཉིས། དེ་གཅིག་བདེན་པ་ཡོད་པ་བཀག་པ་དེ་དང་བདེན་པ་མེད་པ་སྒྲུབ་པ་གཉིས་གཅིག་རེད་ཟེར། དེ་ནས་ས་བ་ཆོས་སེང་གིས་སྐྱོན་གཅིག་བརྗོད་ལེ་རེད། དེ་ཟེར་འོང་ས་ལ་འདི་ན་ད་སྐྱོན་གཅིག་བརྗོད་འོང་དུས་ལོག་རྟོག་མི་རིག་གོ། འགལ་བ་མཐོང་ན་ལོག་རྟོག་ལྡོག་མ་གསུངས་ལེ། དེ་ལ་དེ་ནས་ད་རང་རྒྱུད་པའི་རིགས་པ་གཙོ་ཆེ་ཤོས་ཅིག་རེད་འདི། ལོག་རྟོག་འགལ་བ་མཐོང་ན་ལོག་རྟོག་མི་ལྡོག་ལ་རྒྱུ་མཚན་དེ་ཅི་འདྲ་རེད་དུ་ཡོད་རེད་ཟེར་ཡོང་ན། དཔེ་བཞག་དཔེ་ཅིག་བཞག་ལེ། དཔེ་ཅི་འདྲ་བཞག་ལེ་རེད་ཟེར་ན། ད་མྱི་གཅིག་གིས་འདི་ནས་མར་མི་ཤོང་རེད་ཟེར་ཁ་རོག་དམ་བཅའ་ཅིག་བཟོས་ཡོང་ན། མར་མི་ཤོང་རེད་ཟེར་དམ་བཅའ་ཅིག་བཟོས་ཡོང་ན། མྱི་སུ་འདྲ་ཅིག་ཡིན་ན་ཡང་དེ་ད་འགལ་བ་སྟོན་ཐུབ་རེད་ལ་ཡ། མར་མ་ཡིན་པར་ཐལ། མི་ཤོང་ཡིན་པའི་ཕྱིར། འགལ་བ་གཅིག་མི་ཤོང་མ་ཡིན་པར་ཐལ། མར་ཡིན་པའི་ཕྱིར། འགལ་བ་གཅིག་སྟོན་རེད་གསུངས་ནས། འོ། མར་ཡིན་ན་མི་ཤོང་ཡིན་པ་འགལ། མི་ཤོང་ཡིན་ན་མར་ཡིན་པ་འགལ། དེ་འདྲའི་ཧ་གོ་འགལ་བ་མཐོང་ཚར་ལེ་རེད་གསུངས་ཁོ་རང་། འགལ་བ་མཐོང་ཚར་ལེ་རེད་དེ། དེ་གི་ལོག་རྟོག་ཅིག་ལྡོག་མ་སོང་བས། ཅི་རེད་ཟེར་ལྡོག་གི་རེད་གསུངས་ད་དེ། ལོག་རྟོག་དེ་ལྡོག་ཐུབ་མ་སོང་། ཅི་རེད་ཟེར་ན། ཁྱོད་ཀྱིས་དེ་མར་ཡིན་པ་མ་ཤེས་ན། མི་ཤོང་ཡིན་པ་མིན་པ་དེ་ཧ་གོ་རྒྱུ་ཡོད་མ་སོང་ལ། མི་ཤོང་ཡིན་པ་དེ་ཧ་མ་གོ་ན། མར་དེ་ནས་མིན་པ་དེ་ཧ་གོ་རྒྱུ་ཡོད་མ་སོང་ལ། འོ་ད་སྤྱིར་བཏང་མར་ཡིན་ན་མི་ཤོང་མིན་པ་དེ་ཧ་གོ་འགྲོ་ལེ་རེད་དེ། བུད་མེད་འདི་མར་ཡིན་ལས་ཧ་མི་གོ། མི་ཤོང་ཡིན་ལས་ཧ་གོ་ཞིག་མེད་ན། དེ་ནི་དེ་མི་ཤོང་མིན་པ་ཡང་ཧ་གོ་མ། མི་ཤོང་ཡིན་པ་ཡང་ཧ་གོ་ལེ་མ། མར་མིན་པ་ཡང་ཧ་གོ་མ། མར་ཡིན་པ་ཡང་ཧ་གོ་མ། དེ་ནི་ལོག་རྟོག་ཅི་རེད་ཟེར་ལྡོག་གི་རེད་གསུངས་ད། ལྡོག་རྒྱུ་ཡོད་མ་སོང་ན་ལོག་རྟོག་ཅི་ཟེར་ད་ཐེ་ཚོམ་འདྲ་ཅིག་སྐྱེ་ཡོང་སོང་། དེ་དུས་ཅི་ཡིན་ནོ་བསམ་བསམ། དེ་ནི་ད་དེ་དུས་དེ་ནི་ཕར་རིགས་པ་རྗེས་དཔག་བཀོད་ནས་འགྲོ་དགོས་རེད་ཟེར་ནས་ས་བ་ཆོས་སེང་གིས་ད་དཔལ་ལྡན་ཟླ་བའི་མཚན་ནས་སྨོས་དེ་ནི་དགག་པ་དེ་གནང་རེད་གསུངས་ནི་རེད། དེ་འདི་ཟེར་འོང་རྒྱུ་དེ་སྐད་དེ་ནི་ད་དཔལ་ལྡན་ཟླ་བའི་དགོངས་པ་མ་ལོན་ནས་སྐྱོན་འདི་གཏོང་འོང་ལས་རྫོགས་ཀྱི་རེད་སོ། དཔལ་ལྡན་ཟླ་བའི་གི་དགོངས་པ་ལོན་ནས་སྐྱོན་འདི་གཏོང་འོང་ལེ་རེད་ཟེར་འོང་ན། ད་པཎ་ཆེན་བྱང་ཆུབ་ཁོང་འདྲ་གི་བསམ་བློ་གཏོང་བཞག་ན། ས་བ་ཆོས་སེང་གིས་དཔལ་ལྡན་ཟླ་བའི་དགོངས་པ་ལོན་ཡོད་མ་ཆེ་རྫོགས་མི་ཤེས་གསུངས་ལེ། དགོངས་པ་ལོན་ནས་གཏོང་འོང་ལེ་དྲན་རོགས་གསུངས་ལེ། དེ་དགོངས་པ་ལོན་བཞིན་དུ་དེ་ནས་གཏོང་འོང་ལེ་ཡིན་ན་དེ་ཅི་གཏོང་ལེ། དཔལ་ལྡན་ཟླ་བའི་རྗེས་འཇུག་ཡིན་རྫོགས་འདུག་མི་བོད་གངས་ཅན་གྱི་ལྗོངས་ལ་མང་པོ་གདའ་དུས། ད། དེ་ནས་བློ་རིག་ཆེ་དང་གོ་བ་ཆེ་དང་། དཔལ་ལྡན་ཟླ་བའི་རྗེས་སུ་ཆུ་ཚད་བཙལ་དང་ལྟ་ཟེར་རེ་གསུངས་ལེ་རེད། བོད་རེ་རེ་གི་བསམ་བློ་རེ་རེ་གཏོང་ལན་རེ་རེ་དེ་ནས་བསྟན་གི་རེ་གསུངས་ལེ་རེད་འདའ། དེ་ནས་དེ་ཟེར་འོང་དུས་ས་ལ། དེ་ནས་ང་བསམ་བློ་གཏོང་བསྡད་ན་པཎ་ཆེན་བྱང་ཆུབ་ཀྱིས་དེ་ནས་གསུང་ལུགས་ཀྱི་ཡོད་ཀྱི་ཡོད་ལེ་རེད་དེ་གོ། འདི། ངེས་ཤེས་ཀྱིས་རྫོགས་འདུག་རྒྱུ་དེ། དེ་ནས་དེ་མིན་ད། སྤྱིར་བཏང་སོ་སོའི་སྐྱེ་བོ་སྐྱེ་ལ་གནས་ལུགས་ལ་ངེས་ཤེས་ཀྱིས་ལོས་དགོས། རེད་དེ་གོ། སྤྱིར་ན་ངེས་ཤེས་ཟེར་འདུག་རྒྱུ་དེ་ཡོད་མེད་གང་རུང་དུ་འཛིན་པ་ཡིན་དགོས་རྫོགས་འདུག་རྒྱུ་ད་དེ་དབུ་མ་ར་བ་ལས་འདའ་ཚར་ཡོད་རེད་གསུངས་ལེ། དེ་འདའ་ཚར་ཡོད་ལེ་རྒྱུ་མཚན་ཅི་རེད་ཟེར་ན་ཁྱོད་རང་དེ་མ་ཐག་ཏུ་འགལ་བ་རེད་གསུངས་ལེ་རེད། ཁྱོད་རང་གི་ཡོད་པ་མ་ཡིན་ན་མེད་གི་རེད། མེད་པ་མ་ཡིན་ན་ཡོད་གི་རེད་རྫོགས་འདུག་རྒྱུ་དེ་དེ་མ་ཐག་ཏུ་འགལ་བ་རེད་སོང་། འགལ་བ་རེད་སོང་ལ། ཅི་འགལ་བ་རེད་ཟེར་འོང་ན་ཁྱོད་མཐའ་གཉིས་པ་བཀག་ཆ་ཡིན་ཡ། དེ་ནི། མཐའ་གཉིས་པ་བཀག་རེད་ཡ། དེ་དགག་འོང་དུས་འོང་ཁྱོད་ཡོད་པ་འཛིན་དགོས་སོ། དགོས་མ་ཟེར་རེད་ལ་ཁྱོད་དེ་ནང་འགལ་དུ་ཡོད་རེད་ཟེར་ན་ཕར་ནང་འགལ་གྱི་སྟོན་ཡོང་རེད། དེ་རེད་ད་གཙོ་ཆེ་ས་དེ་ཟེར་འོང་དུས་ས་ལ། དེ་ལྟར་ཟེར་འོང་ན། ད་ཡོད་པ་དེ་བཀག་འོང་དུས་མེད་པ་དེ་འཛིན་འགྲོ་ལེ་དེ་ཁྱོད་ཀྱིས་སྒྲུབ་ཐུབ་ལེ་རེད་དེ། མེད་པ་དེ་བཀག་འོང་དུས་ད་ཅི་འཛིན། དེ་ལ་བསམ་བློ་ཅིག་གཏོང་དུ་སོང་། དེ་ལ་བསམ་བློ་ཅིག་གཏོང་རྒྱུ་ན་ཡོད་པ་མི་འཛིན་མེད་པ་མི་འཛིན་རེད་ད་ལས་སོང་ན་རེད་དུ་ཡོད། ད་དེ་རེད་དུ་ཡོད་སོང་ན་རེད། དེ་ནས་དེ་གི་འགལ་བ་མཐོང་འོང་དུས་ནས་དེ་ནས་ལོག་རྟོག་ལྡོག་ད་དེ་ཙམ་ལ་ཟེར་ཤེས་ཡོད་སོང་ན་རེད། ཚུར་འཛིན་པ་ཞིག་མ་ཡོང་ན་ལོག་རྟོག་ལྡོག་ཚར་ལེ་རེད། དེ་ཙམ་ལ་ཟེར་ཤེས་ཡོད་མ་གཏོགས་པ་གི་དེའི་ལོག་རྟོག་གི་དེ་ནས་ལྡོག་ཕྱོགས་དེ་འཛིན་པའི་གི་བློ་ཅིག་དེ་ནས་དགོས་ལེ་མ་རེད། ལྡོག་ཕྱོགས་ངོ་མ་དེ་ག་འདྲ་རེད་དུ་ཡོད་ཟེར་ན། དེ་ནས་བདེན་པ་ཡོད་པའི་ལྡོག་ཕྱོགས་བདེན་པ་མེད་པ་མ་སོང་ནི་རེད། ཅི་རེད་ཟེར་ན་བདེན་བདེན་མེད་གང་དུ་ཡང་མི་འཛིན་པ། ཅི་རེད་ཟེར་ན་བདེན་པ་དེ་ཁོ་རང་མེད་ལེ་རེད་དུས་མེད། བདེན་པ་དེ་ཡོད་མ་མྱོང་ནི་རེད་དུས་བདེན་པ་དེ་ཡོད་མ་མྱོང་ནི་བདེན་པ་མེད་པ་ཞིག་ག་ན་ཡོད། དེ་མེད་ཚར་དུས་བདེན་པ་ཡོད་པའི་གི་ལྡོག་ཕྱོགས་གང་འདྲ་རེད་ཟེར་ཡང་ན་ཅི་ཡང་མེད་པ་ཡོད་མིན་མེད་མིན་ད་དེ་རེད་དུ་ཡོད་རེད། དེ་དུས་ཡོད་མིན་མེད་མིན་གི་བློ་དེ་སྐྱེས་སོང་ནི་རེད་དུ་ཡོད་རེད་མ་གཏོགས་པ་གི་མེད་པ་ཅིག་བཟུང་དུ་དགོས་མ་རེད་ཟེར། དེ་ནས་ད་དེ་འདྲ་དོན་དག་རེད་དུ་ཡོད་རེད། དེ་ཟེར་ཡོང་དུས་ས་ལ། དེ་འདྲའི་ཟེར་ཡོང་ན་ཟེར་ན། དེ་ནས་ཕ་རོལ་པོ་ལ། དེ་ནས་དེ་ད་ལྟ་གྲངས་ཅན་པ་གིས། དེ་ནས་གྲངས་ཅན་གྱི་ཁས་ལེན་ཡོང་རྒྱུ་གྲངས་ཅན་ཁོ་རང་ལ་དེ་ཁས་བླངས་ནང་འགལ་སྟོན་ཐུབ་ལེ་རེད་གསུངས་ལ། དེ་ནས་དེ་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དེ་གྲངས་ཅན་པས་བདག་སྐྱེ་ཁས་བླངས་པ་ལ་འབྲས་བུ་རྒྱུ་ཡི་དུས་ན་ཡོད་པ་དེ་ཉིད་སླར་སྐྱེ་བ་དང་ཡོད་པ་སླར་སྐྱེ་བ་ལ་དགོས་པ་མེད་པ་ཁས་བླངས་པ་ནི་འགལ་བ་ཡིན་ནོ་ཞེས་བསྟན་པ་ཡིན་ལ། ཁས་བླངས་ནང་འགལ་བསྟན་པས་ཕ་རོལ་པོའི་ལོག་རྟོག་འགོག་ནུས་པས་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་པ་ལ་དགོས་པ་མེད་པའི་ཕྱིར་དང་། ཁས་བླངས་ནང་འགལ་བསྟན་པས་ཀྱང་དང་ག་ལོག་རྟོག་མི་ལྡོག་དེ་རུ་རེད་དེ་ཡོད་ན་དེ་རང་རྒྱུད་ཀྱི་གཏན་ཚིགས་དང་དཔེ་བརྗོད་པ་ཀྱང་མི་ལྡོག་པའི་ཕྱིར་རང་ཉིད་རང་རྒྱུད་དགོས་པ་མེད་གསུངས་ལ་རང་རྒྱུད་ནུས་པ་མེད་གསུངས་ལ་དེ་ནི། ངོ་ཚ་བོ་ཚ་ངོ་ཚ་བོ་ཚ་ད་རང་རྒྱུད་ཀྱི་བཟང་རྒྱུ་ཡོད་གསུངས། དེ་ནས་དབུ་མ་པ་ཡིན་ན་ནི་ཨེ་རེ་གཏན་ཚིགས་མི་འཛིན་པ། གཏན་ཚིགས་མེད་པ་གསུངས་ལ་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པ། རང་རྒྱུད་ཀྱི་དམ་བཅའ་ཟེར་ན་དེ་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས་རིགས་པ་མ་ཡིན་ཏེ། ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་ལས་སོགས་གཞན། བདག་ལས་སྐྱེ་བ་མེད་པ་ཡང་རང་རྒྱུད་དུ་ཁས་བླང་བ་མེད་པའི་ཕྱིར་གསུངས་རེད། དེ་ནས་བདག་སྐྱེ་ལས་སོགས་གཞན་བདག་སྐྱེ་མེད་པ་ཁས་མི་ལེན་གསུངས་ནི་རེད། དེའི་ཤེས་བྱེད་དུ་400་པ་དང་རྩོད་ཟློག་གི་ལམ་གཉིས་དྲངས་པ་ཡིན་པས་ད་འདི་དག་གི་དོན་ནི་རང་རྒྱུད་མེད་པའི་ཤེས་བྱེད་དུ་རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་ཁས་བླང་བ་མེད་པ་བཀོད་པ་ཡིན་ཞེས་པ་ལ་ནི་འབྲེལ་ཅུང་ཟད་ཀྱང་མེད་པ་ཡིན་ནོ་གསུངས་ནི། ཅི་འབྲེལ་ཡོད། དེ་ནས་རང་རྒྱུད་ཡོད་པའི་ཤེས་བྱེད་རང་རྒྱུད་མེད་པའི་ཤེས་བྱེད་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་མཛད་དེ་ཅི་ཕན། དེ་ནས་དེ་ཟེར་འོང་དུས་རང་རྒྱུད་ཡིན་ན་ཡོད་པ་བཀག་ནས་མེད་པ་སྒྲུབ་དགོས་ཀྱི་ཡིན་པ་ལ་ད་དེ་མེད་པ་སྒྲུབ་རྒྱུ་མེད་པའི་ཕྱིར་ཞེས་དེ་རེད། དེ་ནས་འདི་ལ་ཤེས་བྱ་ཀུན་རིག་གི་ཞལ་སྔ་ནས་དབུ་མ་པ་ཡིན་ན་བདག་སྐྱེ་བཀག་ནས་གཞན་སྐྱེ་སྒྲུབ་པའི་རང་རྒྱུད་ཀྱི་གཏན་ཚིགས། དེ་ནས་བྱ་བ་རིགས་པ་མ་ཡིན་ཏེ་ཞེས་གཞན་སྐྱེ་དོན་འགྲུབ་གསུངས་སོང་ལ་ད་འདི་འཛའ་ཡ་ཨ་ནེ་དག་གི་དེ་ནས་གསུང་ལུགས་ཀྱི་ཡིན་ས་རེད། དེ་ནས་དེ་ཟེར་འོང་དུས་ས་ལ། འདི་ད་ལྟ་གཞན་སྐྱེ་གསུངས་འདུག་རེད། དེ་ཡང་མི་རིགས་ཏེ་བདག་སྐྱེ་ལས་སོགས་གཞན་གཞན་སྐྱེ་ཁས་བླང་བ་སུ་གཅིག་གིས་ཡོད་ལ་མ་རེད་ལས་གསུངས། ཞེས་ཀྱང་དེ་བཞིན་དུ། དེ་ནས་འདི་བདག་སྐྱེ་མེད་པར་སྒྲུབ་པའི་རང་རྒྱུད་ཡོད་མེད་རྩོད་པའི་སྐབས་ཡིན་པས་མི་འཐད་པར་སེམས་སོ་གསུངས་ལ། དེ་ནས་ད་དེ་ལ་དང་ག་རྨ་བྱ་བྱང་ཆུབ་བརྩོན་འགྲུས་ཀྱིས། དེ་ནས་ད་ལྟ་གསུང་གི་སྐྱེ་ཡོད་ལ་རེད། དེ་དངོས་སྟོབས་ཀྱིས་དེ་ནས་རིགས་པ། དེ་ནས་ད་དེ་འདྲ་བཀོད་ལེ་མ་རེད་ཟེར་འདྲ་གསུངས་ནི་རེད་དེ། དེ་ལ་ཡང་ཆོས་ཀྱི་ས་པཎ་གྱིས་སྤྱིར་བཏང་དངོས་པོ་སྣང་བ་རྣམས་ཀྱི་ཤེས་ལས་ནི་དངོས་སྟོབས་རིགས་པ་ཅི་ཡོད་མ་རེད་དེ། དབུ་མ་པ་རང་གི་དེ་ནས་ཐ་སྙད་དུ་དངོས་སྟོབས་རིགས་པ་ཅིག་དེ་ནས་ཁས་བླངས་ན་ཡང་མི་ཆོག་འདུག་ཅི་ཡོད་ལ་མ་རེད་གསུངས་ནི་རེད། ད་དེ་ག་དེ་ནས་ཀུན་མཁྱེན་གྱིས་དེ་ནས་དེ་ཟེར་འོང་དུས་ས་ལ་ཁྱོད་ཀྱིས་གསུངས་པ་ལྟར་དུ་རེད་དུ་ཡོད་རེད་དུས་རྨ་བྱ་གི་གསུང་གི་དེ་ལ་ཡང་དེ་ནས་མི་འདུག་དེའི་ཟེར་ན་བོད་ཚང་མ་སོང་གི་བཤད་ཚུལ་བསམ་ཚུལ་ཡོད་ལ་རེད་དེ་དེ་མི་འཐད་རེད་གསུངས་ནི། མི་འཐད་པ་སེམས་སོ་གསུངས། དེས་ན་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པའི་རང་རྒྱུད་ཀྱི་དམ་བཅའ་མེད་པས། དེ་ལ་གཞན་གྱིས་གནོད་པའི་ཉེས་པ་རྒྱུ་ཡི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་གྲུབ་པ་ལ་སྒྲུབ་པ་ཡིན་ལ། འབྲས་བུའི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ན་ནི་གཏན་ཚིགས་འགལ་བའི་དོན་ཉིད་དུ་འགྱུར་རོ་ཞེས་པའི་ཉེས་པ་བསལ་མི་དགོས་ཏེ་གསུངས་ལ། ད་འདི་གྲངས་ཅན་པ་རྣམས་ཀྱིས། དེ་ནི་གཞན་གྱིས་གནོད་པའི་ཉེས་པ་མ་བསལ་བའི་ཕྱིར་ཟེར་བ་ནི་གྲངས་ཅན་གྱི་ཚུར་སྐྱོན་ཞིག་བརྗོད་ཡོད་རེད། དེའི་སྐྱོན་དེ་སྤོང་མི་འདུག་ཟེར་ནས་དེ་ནས་ད་ལྟ་ལེགས་ལྡན་འབྱེད་ཀྱིས་གསུངས་ལ་རེད་ལ་སྐྱོན་སྤོང་གི་མ་གསུངས་ལ་རེད། དེ་འདི་གྲངས་ཅན་པའི་སྐྱོན་འདྲི་བརྗོད་ཡོད་རེད་ཟེར་ན། རྒྱུ་ཡི་བདག་ཉིད་དུ་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ཟེར། དེ་ནས་རྒྱུ་ཡི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ཟེར། ད་བཀོད་རྒྱུ་དེ་གཏན་ཚིགས་དེ་ལ་ཡོད་པའི་ཕྱིར་ཟེར་རྒྱུ་དེ། དེ་ནས་རྒྱུ་ཡི་བདག་ཉིད་དུ་ཡོད་པའི་ཕྱིར་རྫོགས་ནས་བཀོད་འདུག་ཡོད་ཟེར། འབྲས་བུའི་བདག་ཉིད་དུ་ཡོད་པའི་ཕྱིར་རྫོགས་ནས་བཀོད་འདུག་ཡོད་དེ་བཤད་དུ་ཡོད། གཞན་གྱིས་གནོད་པ་ཉེས་པ་རྒྱུ་ཡི་བདག་ཉིད་ལས་སྐྱེ་བ་མེད་པ་ཡིན་ཟེར་ཡོང་ན་ཡིན་ན་ནི། རྒྱུ་ཡི་བདག་ཉིད་ལས་དེ་ནས་གྲུབ་པ་ལ་སྒྲུབ་པ་ཡིན་ལ་གསུངས་ནས། འབྲས་བུའི་བདག་ཉིད་ལས་སྐྱེས་པ་ཡིན་ན་ནི་གཏན་ཚིགས་འགལ་བའི་དོན་ཉིད་དོ་གསུངས་ནས། ད་དོན་འགྲུབ་འདྲ་ཅན་འདི་འདྲ་གསུངས་ནས། ཡིན་རྒྱུ་དེ་དེ་ནས་ཡོད་པའི་ད་ལྟ་ངོ་མ་ད་ལྟ་ཚིག་ས་ནང་གསུངས་རྒྱུ་དེ་འདི་འདྲ་རེད། ཡོད་པའི་ཕྱིར་ཞེས་པའི་གི་གཏན་ཚིགས་ཡོད་པ་དེ་ རྒྱུ་ཡི་བདག་ཉིད་དུ་ཡོད་པ་ཁས་བླངས་པའི་ཕྱིར་རྫོགས་ནས་ཀུན་དབང་ཕྱུག་ཡོད་སོ། འབྲས་བུའི་བདག་ཉིད་དུ་ཡོད་པའི་ཕྱིར་ཡོད་ལུགས་རྣམ་པ་གཉིས་མ་གཏོགས་མེད་གསུངས་ལ། དེ་ཟེར་ཡོང་དུས་ས་ལ། རྒྱུ་ཡི་བདག་ཉིད་དུ་ཡོད་པའི་ཕྱིར་རྫོགས་ནས་ཀུན་དབང་ཕྱུག་ཡོད་ན་ནི། སྐྱེ་ཚད་ཐམས་ཅད་རྒྱུ་ཡི་བདག་ཉིད་དུ་ཡོད་པ་ལས་སྐྱེ་གི་རེད་དུས་འགལ་རྫོགས་གི་རེད་འདི། ཨ་ན་གྲུབ་པ་ལ་སྒྲོ་འདོགས་མཛད་ཅིང་དེ་ཟེར་ཡོང་དུས་ས་ལ། འགལ། ཅི་ཡི་ཟེར་ན། རྒྱུ་ཡི་བདག་ཉིད་དུ་ཡོད་པ་ལ། དེ་ནས་སྐྱེ་བ་མེད་པ་ལས་ལྡོག་པས་ཁྱབ་པའི་ཕྱིར་ཟེར། འབྲས་བུའི་བདག་ཉིད་དུ་ཡོད་པའི་ཕྱིར་ཟེར་ན་དེ་ཡོད་པ་དེ་ཀུན་དབང་ལས་ཡིན་ན་ནི། དེ་ནས་གྲུབ་པ་ལ་སྒྲུབ་པ་ཡིན་ཟེར་གི་དེ་ལ། དེ་ནས་དེ་གྲུབ་ཚར་ལས་སོང་ན་འབྲས་བུ་དངོས་གསལ་གྱི་བུམ་པ་ཨ་ན་ཡོད་ཚར་དུས་དེ་དང་སྐྱེ་ཚར་སོང་དུ་དགོས་སོགས་ཟེར་གི་ཟེར་ནས་ཞུས་མ་སོང་ལ། དེ་ནས་གཏན་ཚིགས་འགལ་བའི་དོན་ཉིད་ནི་འགྱུར་རོ་ཞེས་ཉེས་པ་བསགས་མི་དགོས་ཏེ། དེ་ལྟ་བུའི་ཉེས་པ་ནི་བདག་སྐྱེ་མེད་པའི་རང་རྒྱུད་ཀྱི་དམ་བཅའ་ལ་ཉེ་བར་གནས་པ་ཡིན་ནོ། གལ་ཏེ་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཞེས་པའི་དོན་གཞན་ལ་གྲགས་པས་གཏན་ཚིགས་དང་དཔེ་མ་བརྗོད་པའི་ཕྱིར་ཞེས་ཟེར་བ་ཡིན་ན་ནི་དེ་ཡང་མི་འཐད་དེ། འདིར་གཞན་གྲགས་ཀྱི་རྗེས་དཔག་བརྗོད་དགོས་པའི་ངེས་པ་ཡང་མེད་ཅིང་གསུངས། གཞན་གྲགས་ཀྱི་རྗེས་དཔག་བརྗོད་དགོས་པའི་ངེས་པ་མཐའ་གཅིག་ཏུ་བརྗོད་དགོས་ལ་ཁྱབ་པ་ཤ་རེ་ཡོད་མ་གསུངས་ལ། དེ་ནས་ཅིས་ཀྱང་བརྗོད་དགོས་ན་སངས་རྒྱས་བསྐྱངས་ཀྱི་ངག་ཏུ་བརྗོད་པ་ཡིན་ཏེ། དེ་དག་གིས་ཞེས་པ། བདག་གི་བདག་ཉིད་དུ་ཡོད་པ་ཞེས་པའི་དོན་ཡིན་པས་གཏན་ཚིགས་བསྟན་གསུངས་ལ། བདག་གི་བདག་ཉིད་དུ་ཡོད་པ་ཞེས་པའི་དོན་ཡིན། དེ་ཟེར་ཡོང་དུས་གཏན་ཚིགས་བསྟན་ལ། སྐྱེ་བ་དོན་མེད་པ་ཉིད་དུ་འགྱུར་བའི་ཕྱིར་ཞེས་པས་ནི་བསྒྲུབ་བྱའི་ཆོས་བསྟན་པ་ཡིན་གསུངས་ལ། བསྒྲུབ་བྱའི་ཆོས་བསྟན། དེ་ནས་དཔེ་ཤུགས་ལ་བསྟན་པས་འདི་ལྟར་འགྱུར་ཏེ། གང་རང་གི་བདག་ཉིད་དུ་ཡོད་ན། དེ་ནས་ད་དེ་གི་ཆོས་ཅན་རེད། སླར་སྐྱེ་བ་དོན་མེད་པས་ཁྱབ། དེ་གི་ཁྱབ་པ་ཅིག་བརྗོད་དུ་ཡོད་རེད། དཔེར་ན་མདུན་ན་གནས་པའི་དངོས་གསལ་གྱི་བུམ་པ་བཞིན། འཇིག་འདས་ཀྱི་བུམ་པ་ཡང་རང་གི་བདག་ཉིད་དུ་ཡོད་པ་ཡིན་ནོ་ཟེར། འདི་ད་ལྟ་སྦྱོར་བ་ཡན་ལག་ལྔ་ལྡན་བཀོད་ཡོང་དུས། འཇིག་འདས་ཀྱི་བུམ་པ་ཡང་རང་གི་བདག་ཉིད་དུ་ཡོད་པས་ཟེར་ནས། དེ་ན་ལ་དེ་ནི་ཉེ་སྦྱར་ཟེར་ཏེ། དེ་ནི་དེའི་ཕྱིར། དེ་ནི་སྐྱེ་བ་མེད་དོ་ཞེས་མཇུག་སྡུད་ཟེར་ན། ཉེ་སྦྱར་མཇུག་སྡུད་གཉིས་པོ་ལ་ཅི་ཆ་མ་ཚང་ཟེར་མི་འཐད་ཟེར་ནས་ཚད་མ་རིག་པའི་སྐྱོན་བརྗོད་འདུག་ཟེར་ཏེ། སྦྱོར་ངག་དེ་འདི་ལ་ཟེར་རེད་དུས། དེ་ནས་ད་ལྟ་དེ་ཟེར་ཡོང་དུས་གཏན་ཚིགས་ཉེ་བར་སྦྱར་བ་ལས་ཞེས་ཉེ་སྦྱར་ཟེར་ནས་ཐོག་འོང་ཞུ་ཡོད་གསུངས་ཞུ་ཡོད་རེད། དེ་ཟེར་ཡོང་དུས་ས་ལ། དེ་ནས་རང་གི་བདག་ཉིད་དུ་ཡོད་པས་དེའི་ཕྱིར་ན་སྐྱེ་བ་མེད་དོ་ཟེར། དེ་ནས་ཟེར་ན་མཇུག་བསྡུ་གི། ཞེས་སློབ་དཔོན་སངས་རྒྱས་བསྐྱངས་ཀྱི་ངག་དེ་བསྟན་པའི་ཕྱིར་རོ་གསུངས། འདི་ལ་ཚིག་གསལ་ལས་རང་གི་རྒྱུད་ཀྱི་རྗེས་སུ་དཔག་པ་ཞེས་དང་། སྐབས་འགའ་ཞིག་ཏུ་གཞན་ལ་གྲགས་པའི་རྗེས་དཔག་ཞེས་དེ་འདྲ་བཤད་ཡོད་རེད་དེ། ཐ་སྙད་གཉིས་གསུངས་པ་ནི་སྔ་མ་ནི་ཕྱི་རྒོལ་ལ་ལྟོས་ནས་རང་གི་རྒྱུད་ཀྱི་རྗེས་སུ་དཔག་པ་རེད། དེ་ནས་སྔ་མ་ནི་དེ་ནས་ཕྱི་རྒོལ་རེད། ཕྱི་རྒོལ་ཕྱི་མ་ནི་སྔ་རྒོལ་ལ་ལྟོས་ནས་གསུངས་པ་ཡིན་པས་དོན་གཅིག་ཏུ་ཤེས་པར་བྱའོ་ཟེར། དེས་ན་གཞན་གྲགས་ཀྱི་རྗེས་དཔག་གི་དོན་ལ། དོན་ནི་ཆོས་ཅན་གཉིས་དང་གཏན་ཚིགས་དང་ཁྱབ་པ་ཐམས་ཅད། ཆོས་ཅན་གཉིས་དང་གཏན་ཚིགས་དང་དཔེ་ལ་སོགས་པ་ཐམས་ཅད་ཕྱི་རྒོལ་ཁོ་ནས་ཁས་བླངས་པ་ཡིན་གྱི། སྔ་རྒོལ་གྱིས་ཁས་བླངས་པ་མེད་པ་ཅིག་དགོས་ལ། དེ་དག་སྔ་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་དགོས་ཞེས་མཁས་པའི་མདུན་སར་ངོ་ཚ་བར་བའི་གཏམ་ནི་ཁོ་བོ་མི་སྨྲའོ་གསུངས། གཏན་ཚིགས་དང་ཁྱབ་པ་ཕྱི་རྒོལ་ཁོ་ནས། ཕྱི་རྒོལ་ཁོ་ནས་ཁས་བླངས་པ་ཡིན་གྱི། སྔ་རྒོལ་གྱིས་ཁས་བླངས་པ་མེད་པ་ཅིག་དགོས་ལ། དེ་དག་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀའི་མཐུན་སྣང་དུ་གྲུབ་པ་ཅིག་དགོས་འདྲ་ཟེར་ནས། ད་འདི་ན་འདི་འདྲ་འདྲ་ཞིག་གསུངས་འདུག་འདི་ཟེར་ཡོང་དུས་ས་ལ། གཏན་ཚིགས་གཉིས་དང་ཁྱབ་པ་དང་དཔེ་ལ་སོགས་པ་དེ་ཉིད་སྔ་རྒོལ་གྱིས་ཁས་བླངས་པ་ཙམ་གྱིས་མི་རུང་གསུངས་ནི་རེད། དེ་ནས་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀ་གི་མཐུན་སྣང་དུ་གྲུབ། དེ་ནས་གྲུབ་པའམ་ཡང་ན་དེ་ཁས་ལེན་པ་ཅིག་དགོས་ཞེས་དེ་འདྲ་བརྗོད་གི་དེ་ནས་གསུངས་འདུག་ཞུ་ཡ་རེད་ལ། སྔ་མ་དེ་ན་དེ་ནས་རྒོལ་བ་གང་རུང་གིས་གྲུབ་ནས་དེ་གི་མི་ཆོག་གསུངས་འདུག་ཞུ་ཡ་རེད། དེ་ཟེར་ཡོང་ས་ལ་གཏན་ཚིགས་དང་ཁྱབ་པ་ཐམས་ཅད་ཕྱི་རྒོལ་ཁོ་ནས་ཁས་བླངས་པ་ཡིན་གྱི། སྔ་རྒོལ་གྱིས་གྲུབ་པ་མེད་པ་ཅིག་སྔ་རྒོལ་གྱིས་ཁས་བླངས་པ་མེད་པ་ཅིག་དགོས་ལ་འདྲ་ཟེར་འདི་ཟེར་འདི་ཀྱི་དེ་དེ་ནས་རྗེས་སུ་དེ་ནས་དུས་རེད་དུ་ཡོད་ས་རེད། དེ་ནས་དེ་གས་དེ་ནས་མི་རུང་འདྲ་གསུངས་འདུག་ལ་རེད་རེད་ཀྱི། དེ་དག་རྒོལ་སྔ་རྒོལ་ཕྱི་རྒོལ་གཉིས་ཀ་མཐུན་སྣང་དུ་གྲུབ་པ་ཅིག་དགོས་གསུངས་ནས། ཞེས་མཁས་པའི་མདུན་སར་ངོ་ཚ་བོ་བའི་གཏམ་ཁོ་བོ་མི་སྨྲའོ་གསུངས། དེའོ། འོ་ན་སུས་སྨྲ་ན་དྲང་ངེས་རྣམ་འབྱེད་ཀྱི་ཤོག་བུ་48་པའི་ཟུར་ལོགས་སུ། དེས་ན་གཞན་གྲགས་ཀྱི་རྟགས་ཀྱིས་བསྒྲུབ་བྱ་སྒྲུབ་པ་ལ་ཕ་རོལ་པོས་ཁས་བླངས་པ་ཙམ་གྱིས་མི་ཆོག་གི་ཟེར། འདི་ཡ་ག་ད་ན་ཡག་དགོས་རེད། ཕ་རོལ་པོས་ཁས་བླངས་པ། དེ་ནས་ང་དེ་ནས་དེ་ཟེར་ཡོང་ས་ལ། གཞན་གྲགས་ཀྱི་རྗེས་དཔག་དེ་ནི་ཆོས་ཅན་གཉིས་དང་གཏན་ཚིགས་དང་ཁྱབ་པ་ཐམས་ཅད་ཕྱི་རྒོལ་གྱིས་ཁས་བླངས་པ་ཙམ་ཁས་བླངས་པ་ཡིན་གྱི། སྔ་རྒོལ་གྱིས་ཁས་བླངས་པ་མེད་པ་ཅིག་འོ། དེ་ནས་དེ་རུ་ཟེར་ན་ཤེས་ཀྱི་དེ་ལ་ཡིན་གྱི། དེ་འདི་སྔ་རྒོལ་གྱིས་ཁས་བླངས་པ་ཙམ་གྱིས་མི་ཆོག་གི་ཟེར་འདི། དེ་ནས་སྔ་རྒོལ་ཕྱི་རྒོལ་གང་རུང་གཅིག་གིས་ཁས་བླངས་པ་ཙམ་ནི་མི་ཆོག་གསུངས་འདུག་ཅི་དེ། དེ་ནས་མི་ཆོག་གི། ཆོས་ཅན་གཉིས་དང་རྟགས་ལ་སོགས་པ། ཆོས་ཅན་གཉིས་དང་གཏན་ཚིགས་ལ་སོགས་པ་རང་ངོས་ནས་བཞག་ན་ཡང་ཚད་མས་གྲུབ་ཅིང་། ཁོ་རང་ཡང་ངེས་པར་འདོད་པའང་འདོད་དགོས་པ། དེ་ནས་དེ་འདྲ་ཅིག་འདོད་དགོས་པའང་འདོད་པ་ཅིག་དགོས་ཏེ་གསུངས། དེ་མེད་པར་ཞེན་ཡུལ་ལ་འཁྲུལ་ན། དེ་དེ་ཁོ་ན་ཉིད་རྟོགས་པས་ལྟ་བ་སྐྱེད་པར་མི་ནུས་པའི་ཕྱིར་རོ་ཞེས་བྲིས། ཞེས་པས་དེ་གི་ནས་ཡོད་རེད་གསུངས་ནི་རེད། གཞན་ལ་གྲགས་ཀྱི་གཏན་ཚིགས་ཀྱི། གཏན་ཚིགས་ལ་ཁྱོད་འདོད་པ་དེ་ལྟར་དུ་དགོས་ན། དེ་ནི་གོང་དུ་ཁོ་བོས་སྨྲས་པ་དེ་གཞན་གྲགས་ཀྱི་རྗེས་དཔག་གི་མཚན་གཞིར་དངོས་སུ་ཚིག་གསལ་ལས་གསུངས་པས་ན། ཁྱེད་ཉིད་གྲོང་ཁྱེར་གྱི་གྲུབ་པའི་མཐར་ཁས་བླངས་པ་སྟེ། ཆོས་ཅན་འཇིག་འདས་ཀྱི་བུམ་པ་དང་། འཇིག་རྟེན་གྱི་བུམ་པ་ཆོས་ཅན་ཟེར་བཙལ་དུ་ཡོད་ལེ་རེད། དེ་ནས་གཏན་ཚིགས་རང་གི་བདག་ཉིད་དུ་ཡོད་པའི་ཕྱིར་ཞེས་དེ་ནི་ཁས་བླངས་དུ་ཡོད་རེད་དེ། གྲངས་ཅན་གྱི་གྲུབ་མཐའ་དེ་ཁྱོད་རང་གིས་ཁས་ལེན་བཞིན་འདུག་ལ་གསུངས་ནི་རེད། དེ་ནས་གཞན་དག་གི་དག་ལ་རང་དེ་ཟེར་ཡོང་དུས་ས་ལ། ཆོས་ཅན་ཉིད་དུ་གཏན་ཚིགས་དང་དཔེ་ལ་སོགས་པ་ཕྱི་རྒོལ་ཁོ་ནས་ཁས་བླངས་པ་མི་ཆོག་དེ་ནས་སྔ་རྒོལ་ཕྱི་རྒོལ་གཉིས་ཀ་གིས་ཁས་ལེན་དགོས་པའམ་ཁས་ལེན་པ་ཞིག་དགོས་ཟེར་ནས་དེ་ནས་སུ་བཤད་དེ་ན། དེ་ནས་ཆོས་ཅན་འཇིག་རྟེན་གྱི་བུམ་པ་རང་གི་བདག་ཉིད་དུ་ཡོད་པ་དེ་ཁྱོད་ཀྱིས་ཁས་ལེན་ལེ་རེད་ལེ། དེ་ལྟ་ན་གྲངས་ཅན་གྱི་གྲུབ་མཐའ་དེ་ཁས་ལེན་བཞིན་འདུག་ལེ་གསུངས་ནི་རེད། ཁས་བླངས་པའི་ཕྱིར་རོ་ཞེས་བྱ་བ་གསུངས་སོ།